ཚང་མ་ལོག་ལ་སྐྱེ་དུ་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས། ནི་རྣམ་པ་ཚོ་བདེ་པོ་ཡོད་ཀྱི་རེད། ད་ཁ་སང་ང་ཉི་མ་བདུན་རིང་བརྙན་ཐུང་ཐུང་ཐུང་བཏང་ཡ་འདི་བཟོ་ས་ཡ། ད་དེ་རིང་ནི་བརྙན་ཐུང་དུས་ཚོད་གཅིག་ནང་ལོགས་ལ་ག་ཚོད་མང་མང་ལེན་ཐུབ་ན་ཅིག་བཟོ་བསམ་སོང་ར། ད་ང་བརྙན་ཐུང་དེ་བཟོས་བསྡད་ཡོད། ནི་ད་དེ་རིང་ང་ག་པར་འགྲོ་ཡིན་ལབ་ན་ཞུ་གི་ང་ད་ལྟ་འདིར་འགྲོ་ཡིན་པ། རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་ཅིག་ལ་ཨ་ནི་ལས་ཀ་ཅིག་འོ་དེ་འགྲོ་ཡིན་ར། ཨ་ནི་ད་ད་ལྟ་ཚུར་སླེབས་དུས་ང་ཁ་སང་ངའི་རྒན་ལགས་ཡིན། རྒན་ལགས་མོ་ཚེ་རིང་ལགས། ངའི་ཆུང་དུས་ནས་རྒན་ལགས་རེད། ང་འཛིན་གྲྭ་དྲུག་པ་ནས་ངའི་རྒན་ལགས་ར། སྙིང་རྗེ། རྒན་ལགས་ཡིས་ང་ལ་རྔན་པ་བཞག་ཤག་ར། ཨ་ནི་འདི་ནང་ལོགས་ལ་ཡང་རྒན་ལགས་ཡིས་ག་རེ་ཡོད་མེད་ད་ང་ལབ་སོང་། ད་འདི་ན་ཡང་རྔན་པ་ཐལ་བ་འདུག་ལབ་ཤག་ཨ་ནི་འོ་དེ་ད་ལྟ་ལེན་ག་འགྲོ་ཡིན་པ། ཨ་ནི་རྒན་ལགས་ཡིས་འོ་དེ་ག་འདུག་ལྟ་འོ་ར་ང་ཚོ། ཨ་ནི་རྒན་ལགས་ལ་ཐུགས་རྗེ་གནང་། བཀའ་དྲིན་ཤིན་ཏུ་ཆེ། ལྟ་འོ་ཡ་ཆེན་པོ་ཆགས་ར། རྒན་ལགས་ཕར་གས་སྤྲད་མེད་ཅིག་རྒན་ལགས་ཚོ་ཚུར་ལེན་བསྡད་ཤག་ཨ་ནི་འོ་དེ་ད་ད་ལྟ་འདུག་སེ་བྱས་ནས་དེ་ལ་ང་ཅ་ལག་ཞིག་ལེན་དགོས་ཡ། དེ་དེ་རིང་ང་ཁང་པ་སྤོས་ཡ་ཡིན་ར། ཨ་ནི་ད་ཅིག་ལས་ཀ་ཅིག་བྱེད་དགོས་བསམ་སོང་ར། ཨ་ནི་རྣམ་པ་ཚོ་བརྙན་ཐུང་གཟིགས་གཟིགས་བྱས། ད་ང་དེ་མི་ཤོ་ནས་ཅ་ལག་ཅིག་མངགས་ཡིན་པ། མོ་འགྲོ་ཞིག་ད་ཁ་སང་ནས་ལྷག་རྒྱུ་འདྲ་འདྲ་ཅ་ལག་ཡ། དེ་སྔོན་རྫོགས་སོང་བསམ་སོང་། ད་ཅ་ལག་ལས་ཡ་ལྷག་ཤག་ཨ་ནི་བརྙན་ཐུང་གཟིགས་གཟིགས་བྱས། སོ་ད་ང་མུ་མཐུད་ནས་བརྙན་ཐུང་ལེན་རག་མ་སོང་ར། ང་ཡང་རོགས་པ་ཁང་པ་ད་ང་བསྡད་ས་ཁང་པ་དེ་ན་ཁོང་ཚོ་ད་སྤོས་འགྲོ་གོ་ར། ཨ་ནི་འོ་དེ་ཅ་ལག་དེ་ཚོ་རྒྱག་ཡ་ད་དེ་འདྲ་ཡར་མར་རོགས་པ་བྱེད་ཡོད་འགོར་སོང་ར། ཨ་ནི་ང་ག་རེ་རྒན་ལགས་བསྐུར་རྒྱུ་རྔན་པ་དེ་ཁ་ངོ་ཡ་རག་མ་སོང་ར། ད་ད་ལྟ་ང་ཁང་པ་དེ་སྤོ་ཡ་ཡིན་ར། ཨ་ནི་ང་དང་པོ་ཁང་པ་དེ་ཕ་གི་དེ་གཙང་མ་བཟོ་ག་འགྲོ་ཡ་ཡིན། ཨ་ནི་གཙང་མ་བཟོས། ཨ་ནི་དེ་རྗེས་ལ་ང་ཅ་ལག་དེ་ཚོ་དེ་རིང་ནས་ཏིས་ཏིས་མར་དབོར་གི་དབོར་གི་བྱེད་ཡ་ཡིན་ར། ག་ལབ་ན་ཅ་ལག་ཞེ་དྲག་ད་ཡོད་མ་རེད། ང་རང་གཅིག་པུ་གིས་དབོར་ཐུབ་ཡོད་ར། ཨ་ནི་འོ་དེ་སོང་ཙང་ད་བརྙན་ཐུང་འདི་ད་ཤིཕ་ཊིང་རུམ་ཤིཕ་ཊིང་འདྲ་བོ་ཅིག་ཆགས་ཡོད་འདུག་ར། ཨ་ནི་འདི་ཞུ་ནི་ད་ཚང་མ་ཏིས་ཏག་ཏག་འདྲ་བོ་བྱས་ར། ཨ་ནི་ང་རྔན་པ་ཁ་ངོ་ཡ་ད་དེ་འདྲས་ཡ་ཨན་བོག་སིང་བྱས་ད་འདི་ཚོ་བྱས་ཡིན། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ད་ད་ལྟ་ང་གཙང་མ་བཟོ་ག་འགྲོ་ཡ། དང་པོ་ཕ་མ་བུ་ངོས་ནས་ནང་གཙང་མ་བཟོ་ག་འགྲོ་ཡ་ཡིན། ཨ་ནི་ད་ལྟ་ཁང་པ་དེ་འདི་རེད་ཡ། ད་ནང་ཁང་པ་ཏིས་མང་པོ་བཟོ་དགོས་རེད། ཅ་ལག་དབོར་ཕྱིར་ར། ཁང་པ་དེ་དེ་འདྲས་རེད། ཁང་པ་ཏིས་ཁ་སང་ཁང་པ་ལི་ཊར་15་ཡོད་རེད་ཡ། ཡིན་ནའི་ད་སིན་སྙིང་རྗེ་དེ་ར་དེ་ནས་ཡ། དེ་ང་ཚོ་གི་དེ་བལ་ཀོ་ནི་ཡོད་ར། དེ་བསྡད་ས་དེ་སོ་སོ་སྒེར་སྒེར་ག་ཅིག་རེད་ད། ཨ་ནི་ཤེ་རིང་དུ་མར་ཞེ་པོ་དེ་སྙིང་རྗེ་མོ་ཐོན་ད། ཡུལ་ལྗོངས་སྐྱིད་པ་ལ། དེ་ཁྱིམ་ཉོ་ད། དེ་མིན་སིན་སྙིང་རྗེ་དྲགས་དེ་ར། ཨ་ནི་ད་ང་བརྙན་ཐུང་ལེན་ཡ་འགོ་བཙུགས་གོ། བརྙན་ཐུང་ལེན་ཡ་ལ་དེ་གཙང་མ་བཟོས་འགོ་བཙུགས་གོ་ར། གཙང་མ་བཟོས་གཙང་མ་བྱོ། ཡ་ཡ། ཨོ་རྣམ་པ་ཚོ་ད་གལ་སྲིད་ང་ཡ་གཙང་མ་བཟོས་བཟོས་བརྙན་ཐུང་ལེན་བསྡད་ན་ད་ཡ་ང་གཙང་མ་བཟོས་ཚར་ཡ་ཁོ་ར་མ་ཤེས། ཡང་བརྙན་ཐུང་ཊེག་མང་པོ་བྱེད་དགོས་ད་ཡ། ཨ་ནི་ཡང་ཏག་ཏག་ཐེ་ཡི་དེ་མི་འདུག་ད་མང་པོ་བྱེད་དགོས་ད། ཨ་ནི་དེ་སོང་ཙང་ང་ད་ལྟ་དཀྱིལ་མ་དཀྱིལ་མ་ནི་ཏིས་ཏིས་ཏིས་བརྙན་ཐུང་ཏིས་ཏིས་ཏིས་ལེན་ཡ་གཙང་མ་བཟོ་རྒྱུ་གི་ཡ། ཨ་ནི་དེ་ནི་ངེད་ཀྱི་བི་ཕོར་དང་ཨཕ་ཊར་ལ་ནི་དང་པོ་ག་འདྲས་ཨ་ནི་མཇུག་ལ་ག་འདྲས་ཡོད་འདུག་ཟེར་ཞིག་བརྙན་ཐུང་ལེན་བཞག་གོ་བསམ་སོང་ར། རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་ངེས་རེ་བ་ཡིན། ཨ་ནི་གཟིགས་གཟིགས་བྱས། ད་ད་ལྟ་དེ་ལ་ང་ཅ་ལག་ཡར་མར་དབོར་ཡ་ང་རང་གཅིག་པོ་བྱེད་དགོས། ནམ་རྒྱུན་ནི་ང་རོགས་པ་རུ་ཡར་མར་ལེན་ཨེ་འདྲ་བྱེད་ཡ་ཡ། ད་ད་ལྟ་ང་སོ་སོ་གཅིག་པོ་གཅིག་གི་ཡོང་ཡ་རེད་ཤི་ར། མཉམ་དུ་ལ་མི་ལ་རེ་བ་རྒྱག་ཡོད་ཚེར་པོ་ཅིག་སོ་སོ་གཅིག་པོ་གི་ལས་ཀ་ག་ཅིག་ན་ཡ་སྐྱིད་པ་དུ་ཡ། ཨ་ནི་ངའི་རོགས་པ་དེ་ཚོ་ཡང་འདི་མ་ལ་ཡིན་གྱིན་དེ་ཚོ་ཡིན་ན་ནི་དགོངས་དག་ཡ། ཡང་ཤི་ནི་ང་ལ་ལས་ཁ་ནི་ལ་མེད་ང་ཚོ་ལི་ར་ལས་རེད་ཡ། ཡང་ད་ལྟ་དེ་ཅིག་ཡ་སོ་སོ་ཨེ་འདྲའི་ཅ་ལག་ཞེ་ནང་བྱེད་དགོས་ཞེ་ནང་ཚོ་འདི་ད་ཡོད་མ་ད་ང་འཁྱག་སྒམ་ད་ང་རྒྱ་གར་ལ་དབོར་བཅུག་དགོས་བསམ་སྟ་ར། འོ་དེ་བྱས་ནས་ཨ་ནི་རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་རེ་བ་ཡོད། གཟིགས་གཟིགས་བྱས་ད་ང་གཙང་མ་བཟོ་ཡ་འགོ་བཙུགས་ཡ་ཡིན། ཨོ་ལྷན་རྒྱས། ད་དེ་ཐང་ཅིག་ཡོད་རོགས་བྱས། ངའི་ཐབ་ཚང་དེ་ཏིས་ཅིག་བཟོས་ཡིན་པ། ཁ་ནས། ད་ལྟ་ནག་ཁུང་ཆགས་ས་དང་ནག་ཁུང་ཆགས་ས་ན་ད་ནི་ང་ལས་ཀ་བྱེད་དུས་མ་རེད། ཡང་ཕར་ལོག་འགྲོ་བ་ར། ཕར་ནང་དེ་ལ་དེ་རིང་ཕར་ཉལ་བ་ར། ཨ་ནི་སང་ཉིན་ཉིན་གུང་ཚང་མ་ལས་ཀ་བྱེད་དགོས་བསམ་བསམ། ཨ་ནི་ཐབ་ཚང་དེ་བཟོས་ནི་ཐབ་ཚང་དེ་དེ་སྒང་ལ་ངེད་ཀྱི་དེ་སྒོ་ཡོལ་དེ་ཚོ་ཡ། སྒོ་ཡོལ་ལ་འདི་དེ་པར་དར་དེ་ཚོ་ཀར་ཊིན་ཨེ་འདྲས་ག་རིམ་པ། ངའི་རོགས་པ་དེ་དེ་ལ་གར་ཤི་ཡ་དཀར་པོ་དེ་ངས་ཚུར་དཀར་པོ་དེ་ཚུར་བཏང་བ་རིང་པོ་དང་། འདུག་སེ་ཨ་ནི་དེ་ང་རང་ག་ཅིག་ཡོད་རྒྱུ་དེ་ང་ལ་ཡོད་རྒྱུ་དེ་དེ་གར། ཨ་ནི་དེ་སྔོན་པོ་གཅིག་དེ་ངེད་ཀྱི་ཕ་ཐབ་ཚང་གི་སྒེའུ་ཁུང་ལ་ག་རིམ་པ། འདུག་སེ་བྱས། ཨ་ནི་དེ་ཚོ་ད་ད་ལྟ་བཟོ་རྒྱུར་ངས་ད་ག་སེ་དེ་འདི་ད་ག་སེ་བཏིང་བཞིན་པ། ད་སང་ཉིན་བཟོ་ཡ་ཡིན་ར། དེ་དེ་ཚོ་ཚང་མ་ལ་ང་ད་དེ་ལ་ག་རེ་ཡ་དེ་ཚོ་ག་རེ་ཡིན་པ་དེ་ལ་གར་དགོས་ཡ་དེ་ཚོ་ཡ། དེ་སྣོད་ཆས་དེ་ཚོ་འཁྲུད་རྒྱུ་དེ་ཚོ་ཡ་སྣོད་ཆས་འཁྲུད་དེ་ལ་བཤད་མ། འདུག་སེ་བྱས། ད་ད་ལྟ་ཞི་ནི་བྱེད་རྒྱུར་དེ་ག་རེ་ཡིན་པ་ངས་ཡ། ཨོ་ངས་འདི་དེ་སྒེའུ་ཁུང་དེ་ཕྱེ་བཞག་ཡིན་པ། དེ་གར་ཐལ་ལ་དེ་ཚོ་མ་ཕྱི་ལོགས་བྲིས་ར། འདི་གཅིག་དེ་ལ་གར་བྱས། འདི་བྱས་ད་དེ་ལ་མང་པོ་སྤེལ་བར་ད་སང་ཉིན་ཡ། ཨ་ནི་འོ་དེ། དེ་ག་རང་ཙམ་བྱས་ལ་ར། སང་ཉིན་ང་བཟོས་བ་སུ་ས་ད་ལྟ་ལས་ཀ་ཡོད། ཅ་ལག་ཡང་ཁྱེར་ནས་སླེབས་ཐུབ་ཐུབ་རྒྱུ་དེ་ཚོ་ཁྱེར་ནས་སླེབས་པ། ད་སང་ང་གཅིག་བྱས་ན་ཁྱེད་ཚོ་ཡ་མ་མང་བབ་ཆེ་བོ་ད་ནི། དེ་ང་འཁྱག་སྒམ་ད་དེ་ཚོ་ད་ང་རྒྱ་གར་མི་ཡ་མ་ན་གཅིག་ད་རོགས་པ་ལེན་དགོས་ཁྱད་རེད་ཤི་ཡ། ཞི་མ་ང་དཀའ་ལས་ཁག་པོ་དཔེ་ཆེ་རེད་ཤི། ཨ་ནི་དེ་ད་ང་ཡང་དགའ་ཤོས་འདི་རེད་དེ། ཕྱི་ལོ་བསྡད་ས་ཞིག་ད་དེ་འདི་ད་ཡུལ་ལྗོངས་ག་འདྲི་ད་ད། དངོས་གནས་ཁོ་ར་ད་སི་ཊའུན་དགོང་དག་ཁྲ་ཆིམ་ཆིམ་རེད་ད། སྙིང་རྗེ་དྲགས། འདི་ལ་ལྷོད་ལྷོད་བསྡད་ས་རེད་ཡ། འོ་འདུག་སེ་རེད། ཨ་ནི་ནང་ལ་འགྲོ་ཡ་ཡིན། གཟུགས་པོ་འཁྲུད་ཁ་ལག་ཟ། ཨ་ནི་དེ་ནི་སང་ཉིན་མུ་མཐུད་ནས་བརྙན་ཐུང་བཟོ་ར། བརྙན་ཐུང་བཟོས་ཀྱང་དེ་རིང་ནང་ད་བཞག་ཡ་འགྲོ་མི་འདུག་ཡ་ཡ་ནི་སང་ཉིན་སྔ་དྲོ་ཐུག་གོ་ཚ་ལ་ལ་རྒྱ་དེ་འདྲ་ཞིག་ལས་ནི། ད་ཐར་ན་ང་ཞུ་རྒྱུ་ཆུ་ཚོད་7་དང་ཕྱེད་ཀ་རེད་ཤི་ར། ང་ད་ལྟ་ཐབ་ཚང་གི་ཅ་ལག་དེ་ཚོ་ཡང་དབོར་གྱི་དབོར་གྱི་བྱས་ཡིན་པ། ག་ལ་ན་ཕ་ལ་གད་སྙིགས་མང་པོ་ཡོད་རེད་ཡ། དེ་རིང་གད་སྙིགས་ལེན་གྱི་ལས་ཀྱི་དུས་ཚོད་དེ་རེད་ར། ཉི་མ་དེ་རེད། ཨ་ནི་འོ་དེ་གད་སྙིགས་ཚང་མ་སྤྲད་ཤ་ན་ང་རང་ལས་ཀ་བྱས་ལ་དེ་ལས་ལ་ཡོད་ར། ད་འོང་ན་ང་ཡ་མོག་མོག་ཟ་ཡ་མ་དེ་ཟ་ཁང་ཞིག་ནས་མོག་མོག་ང་མོག་མོག་ནང་ལ་མ་ཀྲིང་དང་ཡ་མ་ཚི་ལུ་ན་ཁ་ནི་ཤུགས་ཆེན་པོ་སྤོས་ཟེར། མཚན་མཚན་གང་ཡོད་ག་ལས་ཁྲེས་ཆུ་ཡོད་གཏོང་གོ་ཁེས་ཏེ་ར། དེ་རིང་ཞུ་གི་མིག་པ་ཏིས་ག་སྐྱོ་རུ་ཆ་ཤི་ཡ། ཨ་ནི་འོ་དེ་ད་ལས་ཀ་བྱེད་འགོ་བཙུགས་ཡ་ཡིན། ཨ་ནི་ད་ཅ་ལག་ཡ་ཁྱི་དགོས་ཚང་མ་དེ་ངེད་ཀྱི་དེ་ཕྱི་ཚན་པ། དེ་ཅ་ལག་ཚང་མ་ཡ་དུ་ཚོ་རྒྱ་ཡིན། དེ་ནང་ལོགས་ལ་ཐབ་ཚང་ཅ་ལག་མང་ཆེ་ཡོད་རེད་ཡ། ཐབ་ཚང་ད་ང་ཐབ་ད་དེ་ཚོ་མ་ཤི་དེ་སྒྲིག་སྐྱོ་རུ་རེད། ད་དེ་ཚོ་ཤི་ནི་ཨོ་རེད་ད་དེ་རིང་། ཨ་ནི་བརྙན་ཐུང་སི་སི་བྱས། ད་ཡ་དང་པོ་གད་སྙིགས་དེ་ཚོ་གཡུག་ག་འགྲོ་གི་འདུག་ང་ཡ། གད་སྙིགས་ཚང་མ་གཡུག་ག་ཁྱེར་གོ། དེ་རིང་གད་སྙིགས་ལས་དེ་ཟེར། གད་སྙིགས་ད་གད་སྙིགས་མང་ཆེ་ཡ། དེ་གད་སྙིགས་ཚང་མ་གཡུག་ག་ད་ན་སྐྱིད་པ་ལ་ད་ཡོད་ཀྱི་མི་ཡོད། ཨ་ཡ། ད་གད་སྙིགས་ལེན་མཁན་སླེབས་ཚར་ཤག་ངས་ཨ་འདྲ་འགྲོ་བཞི་དེ་ཡ་གང་དབོར་ཚར་ཡིན་པ། ད་ལྟ་དེ་སྐ་ལེ་ཡོད་རེད་ཡ། ང་ལ་གད་སྙིགས་མང་པོ་ད། སྐྱེན་ཚ་ཡོད་མང་པོ་བ་གོ་ཛ་གོ་ད་འོ་དེ་རེད། ཞུ་ནས་ཡང་འགྲིག་འགྲིག་གད་སྙིགས་ཞེ་དྲག་ཡོད་མ་རེད། གད་སྙིགས་ལེན་མཁན་སླེབས་དེ་ད། ཨ་ཡ་ཤི་སི་ཀྱི། གད་སྙིགས་འགྲོ་དེ་ཤི་གད་སྙིགས་མོ་ར་སྐྱེ་སྐྱེ་སྐྱེ། ད་ཕ་ནང་དེ་ལ་གད་སྙིགས་ཁ་ཤས་བཞག་འོ་དེ་གཡུག་པ་རེད། མགྱོགས་པོ་འགྲོ་འདུག་དེ་མོ་ཊ་དེ་མགྱོགས་པོ་འགྲོ་དེ་ཉག་ར། སྔོན་ནང་དེ་ལ་ཡ་གད་སྙིགས་དེ་གཡུག་དགོས་ཡ་རེད་ཡ། རེ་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 ཨབ་ཌེ་ཊི་སྤྲད་དེ་བཞག་འདི་བྱེད་འདི་བྱེད་ལ་དེ་སྐྱིད་པོ་དེ་འདྲ་ཞིག་ཧ་ཡ། ཐང་ཨེ་ཆེས། ད་ང་ཏིས་ཆེ་ལ་ཅ་ལག་ཆེ་ཆེ་དེ་ཚོ་རྒྱ་གར་མིས་བརླག་པ་བསམ་བསམ། ཀུ་ལི་དོ། ད་ཤུ་ནི་ར་ཡིར་ལ་སི་ཡ། གཞན་པ་ད་ང་ཧྥི་རིཇ་དེ་ཚོ་ད་ང་དབོར་ཐུབ་ཡོད་མ་ར། གཞན་པ་ཅ་ལག་ཙག་ཙིག་ད་ངས་དབོར་ཐུབ་ཡོད་ར། འདི་ལ་དཔེ་བའི་ཧྥི་རིཇ་དང་ཅ་ལག་ཏིས་ཆེ་ཆེ་དེ་ཚོ་གི་པེ་ཤ་གཅིག་པོ་སྤྲད་ར་ངས་ཁོ་ལ་ཡ། གཞན་པ་ད་པེ་ཤ་མང་པོ་བབས་ཡར་ད་ཡ་ནི་སོ་སོ་ཁྱི་ཐུས་སོ་སོ་ཅོག་ཡོད་ན་ད་སོ་སོ་ཁྱི་ནི་ལེན་ན་ཡག་པོ་ད། ཏིས་ཁང་པ་ཏིས་ཅིག་ད། ཨོ་སི་ཡོར་ད། ག་ལ་ན། གཙོ་བོ་དེ་སྐྱེན་ཚ་མང་པོ་བབས་དགོས་ད། ཡང་རྩ་ཡང་བབས་བོ་དེ་དཀའ་ལས་ཆེ་ཤོས་རེད་ཤི་ཡ། གཞན་པ་ད་སོ་སོ་དབོར་ཐུབ་ཡ་རེད་ད། ད་ག་ལེ་ག་ལེ་བྱེད་བྱེད་ཡ། ཨ་ནི་ང་ད་ཁང་པ་དེ་ནི་ད་སྤོ་ཡ་རྒྱུ་མཚན་རྡོག་རྡོག་ག་རེ་ལབ་ན་ད། ཡང་ཡང་འདྲ་བསམ་མ་སྲིད་མ་ར། ཁ་སང་ཅང་དེ་ཡང་སྤོས་ཚར་སི་ལ་ནི་ཡ། ད་སྤྱི་བཏང་ཡང་བསམ་ནས་ད་གལ་ད་ཡོད་མ་རེད་ད་ར། སོ་སོ་ཧ་གོ་ར། ཨ་ནི། ང་ག་རེ་འདི་བྱས་ཙང་ཁང་བདག་ཡག་པོ་ཡོད་མ་རེད་ལ་ནི་ཡ། ང་འདི་ཡུ་ཊུབ་ཆེ་ནང་ལོགས་ལ་མི་མང་ཆེ་ནས་འདྲེ་ལ་ལའི་དུ་ར། འདི་འདྲའི་ཁང་བདག་ཡག་པོ་ཡོད་མ་རེད། ཁང་བདག་ཡག་པོ་ཡོད་མ་རེད་ལ་འདྲ། ཁ་སང་ཡང་ང་ཕ་ལ་ཨ་ཅག་འདི་ངོ་ཤེས་པ་འདི་ཡོད། ཁོང་ཚོ་ཐུག་སོང་། ཁོང་ཚོ་གིས་ལབ་ཟེར་ར་ཁྱོད་ཁང་བདག་ཡག་པོ་ཡོད་མ་རེད་ད་ལབ་ཟེར། འདི་གང་འདི་ལ་ཨ་ཅག་ཅིག་ཡོད་མོ་ཡི་སྤོས་ཤེས་ཡ། ཨ་ནི་ད་མི་མང་པོ་ལབ་དུས་ངས་ལབ་ཟ་འདི་སྔོན་བརྙན་ཐུང་འདི་ནང་ལོགས་ལ་མི་མང་པོ་ལབ་དུས་ད་ཏིས་ད་ཅིག་ཡོད་ས་རེད་བསམ་སོང་། ད་ང་ཡིན་ནའི་ཁང་པ་མཚན་རག་མ་ས་དེ་དུས་ཨ་ནི་དེ་བཞིན་ཏག་ཏག་བར་དེ་ང་རོགས་པ་དེ་ཁང་པ་སྤོ་ཡར་ད་ཏག་ཏག་ལམ་ཁ་ལ་ཐུག་དཀོན་མཆོག་གིས་གཟིགས་སྐྱོར་འགྲོ་ཡ། ཁང་པ་མཚན་དེ་དེ་ཏག་ཏག་ཐུག་ས། ཨ་ནི་ད་དེ་ལ་སྤོ་ཡ་ཕྱིན། ཁང་པ་ད་ཏིས་དེ་ཆུང་བ་འདུག་ད་ར། ཡིན་ནའི་གློག་རིན་ཆུ་རིན་བཅས་སྤྲད་འོ་མི་འདུག་ར། འོ་དེ་ཡག་པོ་འདུག་ཡ། ཨ་ནི་གློག་རིན་ཆུ་རིན་གང་ཚང་ད་གོང་འདི་དང་མཉམ་དུ་ད་ཁང་གླ་འདི་དང་མཉམ་དུ་ལ་རེད་ཤི་ར། ཨ་ནི་ག་རེ་ཁང་གླ་5500། 5500་ད་འགྲིག་ད་ར། འདི་སྒང་ལ་འདི་ག་རེ་བལ་ཀོ་ནི་ཡག་པོ་དཔེ་དང་ཉི་མ་ཡག་པོ་དཔེ་ཤར་གི་ད་ཡ། འོ་འདི་ཡག་པོ་མཐོང་ཤི་ར། ཨ་ནི་འདི་སྒང་ལ་འདི་ཁ་ལ་བར་ཁང་པ་འདི་དཔེ་འདི་འདུག་ང་ཚོའི་ཁ་ལ་བར་ད་སི་ཀུ་རི་ཊི་ཡོད་ཡག་པོ་དཔེ་ཁ་ལ་བར་ད་བརྟན་པོ་དཔེ་ཐུ་ར། ནང་འདི་ཅིག་ཁ་ལ་བར་སོ་སོ་ད་ཨེ་འདྲ་དཀའ་ངལ་རུ་འཕྲད་ས་མ་རེད་བསམ་ཡ་འདྲ་རེད་ཤི། ཕ་ཁང་པ་རུ་ན་ཨེ་འདྲ་སྒེའུ་ཁུང་ཨེ་འདྲ་ཡོད་མ་རེད་ཡ། ཁ་ཐུག་སྒོ་སོ་སོ་སྒོ་ཕྱེ་འཛུལ་འགྲོ་ས་རུ་ཨེ་འདྲ་རེད་ཡ། ཁང་པ་གཅིག་བྱས་དེ་ནས་འཛུལ་འགྲོ་ས། ད་ཡང་ཁང་པ་གཞན་པ་ར་ར་ཕ་ཁང་པ་སྐོར་དུ་ལ་ཡོད་ལ་ཡ་བཞག་མ་གཞི་ནས་ད་སོ་སོ་འདི་སྔོན་དཀའ་ལས་ཁག་ཁྲིས་འདི་ལ་བ་ར། ད་དེ་ཚོ་ཡང་དཀའ་ངལ་ད་གས་དམིགས་བསལ་འདི་མཐོང་མ་སོང་ར། ད་དཀའ་ངལ་ཆེ་ཤོས་ག་མཐོང་སོང་ལབ་ན། ཁ་སང་གློག་རིན་བབས་ས་ཡ། གློག་རིན་བབས་དུས་ད་ང་དེ་བསམ་བློ་བཏང་བ་གས་སི་ཡ། ག་ལ་ན། ང་ཡང་སླེབས་ནས་ཉི་མ་ལྔ་མ་ཞིག་འགྲོ་གོ་མ་རེད་ཡ། དེ་སྔོན་ཟླ་བ་དེ་ནི་ང་བསྡད་ཡོད་མ་རེད་ཡ། ང་གློག་རིན་སྒོར་མོ་300་རེ་བབས་ཤི། ད་གློག་རིན་སྒོར་མོ་300་ལེན་ད་མང་པོ་དཔེ་ར་ཡ། ལྡི་ལི་ལ་ཨེ་འདྲ་འབབ་གོ་མ་རེད། ང་ཡང་ནམ་རྒྱུན་ཧི་ཊར་འགྲོ་བེད་སྤྱོད་བཏང་ནས་གུང་ཁ་ལེན་ད། ཨ་ནི་ཞུས་ནས་སྐད་ཆ་འགྲོ་དྲིས་ཕྱིན་པ། གློག་རིན་ཨེ་འདྲ་མང་པོ་ག་འདྲ་ཟེར། གློག་རིན་བགོ་བཤའ་རྒྱག་དགོས་རེད་ས། ཁང་པ་དྲུག་རེ་བརྒྱད་རེ། བརྒྱད་རེ་དྲུག་རེ་གཅིག་འདུག་ཡ། ཨ་ལས་བརྒྱད་ཡོད་རེད་ཡ། བགོ་བཤའ་རྒྱག་དགོས་རེད་ས། ཨ་ནི། ད་ང་བགོ་བཤའ་རྒྱག་ཡོད་ན་ད་ང་གྱོང་རེད་ད་བསམ་ཁ་ལ། ང་ནི་ཝ་ཤིང་མ་ཤིན་བེད་སྤྱོད་བཏང་གི་མེད། ཧི་ཊར་ནི་ངས་བེད་སྤྱོད་བཏང་གི་མེད། ཡིན་ད་ཧྥི་རིཇ་གི་ནི་འདི་གམ་སུ་འགྲོ་གི་མ་རེད། འཁྱག་སྒམ་གི་འདི་གམ་སུ་འགྲོ་གི་མ་རེད་ཡ། ཨ་ནི་ངས་བསམ་སྟ་ཏག་ཏག་རེད་ཤག་བསམ་སྟ་སྤོས་བཞག་ན་ཡ། ག་ལ་ནི་སོ་སོ་ལ་གྱོང་རག་ཡ་རེད་ད། དེ་སྔོན་ཨ་ཅག་ཅིག་ཡང་མ་བསྡད་ད་ཡ། དེ་དུས་མོའི་ལ་ཡ་ལ་མཚམས་མཚམས་ག་རེ་གློག་རིན་སྒོར་མོ་800་འདྲ་འབབ་དགོས་རེད་ས་ཡ། འདི་གང་ཨ་ཅག་ཞིག་ཏུ་མོ་ཡི་སྤོས་སི་ར། ད་ང་བསམ་སྟ། ད་ག་རེ་དཀའ་ངལ་འཕྲད་ནས་ར་ཁང་པ་ཆུང་ཆུང་མ་ཞིག་ག་རེ་ནས་སྤོས་ཤག་བསམ་སྟ་བསམ་བློ་མང་པོ་མ་བཏང་བསམ་ས། དེ་གང་དེ་ཁང་པ་དེ་དཔེ་དེ་རེད་ཤག་སོ་སོ་ལ་སི་ཀུ་རི་ཊི་ལབ་དགོས་ར་ད་ཅིག་ཨ་འདྲ། སི་ཀུ་རི་ཊི་ཡོད་ཡག་པོ་འདུག་ར། ཨ་ནི་དེ་སྒང་ལ་སི་སི་ཀེམ་ར་འདུག་ཨ་ནི་དེ་སྒང་ལ་ཁང་བདག་རྙོག་དྲ་ཚོ་བཅས་མི་འདུག་ར། ཆུ་དང་དེ་ཚོ་དཀའ་ངལ་བཅས་ཡོད་མ་རེད་ལབ་སི་ར། ཁང་གླ་དེ་ཏག་ཏག་བལྟས་ན་ད་དཀའ་ངལ་བཅས་ཡོད་མ་རེད་ལབ་སི་ར། ཨ་ནི་ཕ་ལ་ཆུ་ཡི་དེ་ཁ་སང་ང་མགོ་ལོག་བཞི་རེ་ལྔ་རེ་གཅིག་མ་ཞིག་བཀྲུས་མེད་དེ་ཆུ་རྫོགས་ཚར་ཤག་ཡང་སེ་ཡང་སེ་ཆུ་བཀང་དང་ལ་དེ་འོ་དེ། འོ་དེ་བསམ་ས་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་དེ་རིང་ང་སྤོས་དུས། ཨ་ནི་ཐང་ཆད་དེ་ཤ་ལས་བཞག་ཨ་ནི་ད་ཁང་པ་རུ་སྤོས་འདི་བྱས་ད་ངས་རང་ཚོ་བརྙན་ཐུང་གཟིགས་གཟིགས་བྱས་ང་མགྱོགས་པོ་མགྱོགས་པོ་ལས་ཀ་བྱེད་འོ་ར། བརྙན་ཐུང་འདི་རིང་པོ་ཆགས་ཀྱི་ཡོད་སྲིད་རེད་ཡ། ཨ་ནི་མ་ཉོབ་ནི་མཇུག་བར་དུ་ལ་གཟིགས་རོགས་གནང་། ཡ་ཡ་ད་ང་ཡང་ལས་ཀ་བྱེད་འགོ་བཙུགས། ད་ལྟ་ཡ་ཐབ་བཟོས་ཡོད་མ་ར། ཁ་ལག་བཟོས་ནས་ཟ་ཡ་འགྲོ་མི་འདུག་ཡ། ང་ད་ལྟ་ཁ་ལག་ག་རེ་འདི། ཅོ་མིན་འདུག་ཅིག་ཟ་འོ་བསམ་ས། འོ་དེ་ཁ་ལག་བཟོ་ཡ་ནི་མི་འདུག་ར། འདི་ལས་ས་མི་ཤོ་ནས་ཁ་སང་ངས་ཅ་ལག་ལས་ཡ་འདི་ལྷག་ཡོད་ལ་ས་ཁ་ཤས་ཤིག་ལྷག་ཤག་འོ་དེ། ཨན་བོག་སིང་ཞིག་བྱེད་འོ་ར། འདི་ལོ་མ་ཡ། གོང་ཁྱོ་རེ་དེ་ནས་ག་འདྲའི་མི་ཧ་མ་སྟ་ད། ཨིང་སྟོན་བྱེད་དུ་ལ་ཡ་ཁང་པ་རུམ་ཡ། ནང་ལོགས་ཁང་པ་དེ་ཨིང་སྟོན་བྱེད་དུ་ལ། མཛེས་བཟོ་སྟོན་བྱེད་དུ་ངས་ཡོན་པ། ད་ཡ་དེ་རིང་ཁ་ལོ་དངོས་ནས་རྒྱང་ལ་ཨེ་འདྲ་སྦྱར་ནས་བཞག་དོ། ཕ་རེམ་འགྲོ་དང་ཨེ་འདྲ་པོ་སི་ཊར་འགྲོ་ཡ། བྱ་དུས་ཙམ་པ་ལ་གཅིག་རེད། བྱ་རེ་མང་དྲགས་རྒྱུ་རུ་ནང་ལ་ཙ་ཙ་ཙི་རེ་ཡ། ང་ཨེ་འདྲ་དགའ་ཡི་མེད་ཡང་། སྟོང་པ་འགྲོ་ཡོད་ན་སྐྱིད་པོ་དེ། ད་དེ་ནང་ལོགས་ཡག་པོ་ཐུག་དེ། ང་ཞུས་ནས་ནང་ལ་ངས་བཟོས་ར་སྐྱོང་། གལ་སྲིད་རྒྱང་ལ་བྱ་ར་མང་དྲགས་མེད་ན། ཐང་ཡེ་ཆེ་ས་ང་ཅ་ལག་མང་ཆེ་དབོར་ཚར་ཡིན་ར། ད་ང་ད་བེཌ་དང་གདན་འདི་ལེན་ག་འགྲོ་གི་ཡོད། ཨ་ནི་གོས་ལོག་མང་ཆེ་ཡོད་ར། འོ་དེ་ཚོ་བེག་གསུམ་ད་ཆ་ཡི་ཡོད་རྒྱུ་རེད། འདི་ནི་ག་ས། འཁྱག་སྒམ་དང་འདི་ཚོ་ད་ཡ་ད་ང་རྒྱ་གར་མི་ལ་ལ་ཡང་པ་གལ་སྲིད་རྒྱ་གར་མི་ལ་མ་ར་གོང་ཆེན་པོ་རུ་ལ་ཕྱིན་ན་ང་ས་ར་ནི་འཛིན་གྲོགས་སྟོང་པ་ཡོད་ན་སྐུ་མཁྱེན་རོགས་པ་ཤོག་ག་ལ་ཡང་པ། ཡ་ཡ་ཨ་ནི་ད་ཡི་ད་ཡི་ཆེ་ཐང་ཡོད་ཆེ་ང་ད་ཡི་གཉིད་བྲོ་བྲོ་རེད། སང་ཉིན་ལྷག་དཀར་རེད་ལ་ཡི་ཆ། ད་ང་ཡ་ཁོ་ལ་ཁ་ལག་བཟོས་ནས་བཞག་ད་ལ་ཡང་པ་ཅོ་མིན་ད་འདི་ཚོ་ཡ། ཅ་ལག་དབོར་ཡ་དབོར་གྱི་ཆེ་བ་བསམ་ལྐུགས་པ་རོ་ཡ། ཁོ་འགྲམ་བཞག་བཞག་ན་བ་ལ་དབོར་ཡ་ལས་ལ་ཡ་ར། ད་བ་སི་དུས་ཚོད་འཕྲོ་བརླག་བཏང་ནས་ཅ་ལག་དབོར་ཡ་དབོར་གྱི་ཆེ་བཞག་བསམ་ག་ལེ་ག་ལེ། ད་པ་ལང་འདི་ཡ། བེཌ་འདི་ཏིས་ཅིག་གོ་ཨོ་སི་ཡོར། ཕ་ཁང་པ་འདི་ལ་སྡོད་ཡ་འདུག་ད་ར། ཨ་ནི་ང་ཅ་ལག་ད་ལྟ་ང་ལ་འདི་མེད་ཡ། ཀ་བོར་ད་འདི་ཚོ་མེད་ཡ། ཀ་བོར་མེད་དུས་ཨ་ནི་གོས་ལོག་དག་ས་ཡོད་མ་ར། ཨ་ནི་བེག་ལ་ནང་བཞག་ར། བེཌ་གི་བ་ལ་དག་བཞག་ན་ཨ་ནི་ཁང་པ་ཏིས་སྟོང་པ་རུ་མཐོང་གི་ར། ག་ལ་ན། ཁང་པ་དངོས་ནས་རང་ཆུང་ཆུང་ད་ཨ་ནི་ཅ་ལག་མང་དྲགས་ན་ཅིག་ད། འོ་དེ་བསམ་ས་ནི་བེཌ་ད་ལྟ་ཡོད་རྒྱུ་ནང་ལོགས་ཡོད་རྒྱུ་བེཌ་ཅིག་ད་འོ་དེ་བེཌ་དེ་ཕྱི་ལོགས་ལ་བཏང་ཤོག་བསམ་ས། ཕྱི་ལོགས་དེ་ཝ་རན་ཌ་འགྲོ་ལ་འདི་འགྲོ་དེ་ན་ཡང་སྐྱིད་སྐྱིད་མྱོང་ཡོད་ས་ར། ཨོ་ཡ་སང་ས་ར་ཐང་འགྲོ་བྱས་ས། ད་དེ་འདི་ཏིས་དཀའ་ལས་ཁག་པོ་བྱས་རེད། ཞེ་པོ་ཚ་བོ་ཡོད་རེད་ཡ། ཏིས་སྟབས་ཚིག་ཡང་གཅིག་པོ་ཁྱི་ན་ད། དེ་འདི་འཁྱག་སྒམ་གོ་ལོ་འགྲོ་ལྷག་ཡོད་ཉ་རྗེས་དེ་རེ་རོ་ཞིག་མ་ཞིག་ལྷག་མེད་ཅ་ལག་ཡ། ནི་ནང་ལ་ཡ་ཨ་མ་དེ་སུ་ཡིན་མིན་ཧ་མ་སོང་། ཁང་བདག་གི་ཨ་མ་ཡིན་ན་ག་རེ་ཡིན་ན་ཧ་མ་སོང་། མོ་རོགས་པ་ལས་དེ་བཞག་རོགས་པ་བྱེད་དགོས་ལས་ཟེར་ཡ་ང་ལ། དེ་གཙང་མ་ཟེར་རོ་མོ་ལེན་ཤོག་ཚོ་ད། ང་བདེ་བོ་མི་འདུག་ཡ་སྙིང་རྗེ་རྒན་གོག་རེད་ཡ། ཨ་ནི་འོ་དེ། བདེ་བོ་མི་འདུག་ཡ་མ་ད་རྒན་གོག་ཞིག་ད། अम्मा, आप ये मकान मालिक का अम्मा है? हैं? मकान मालिक का अम्मा है? किराएदार है आप? नीचे रहते हैं। नीचे रहते हैं आप? हाँ। अच्छा, मकान मालिक का अम्मा नहीं है ना? ना। अच्छा, आप भी यहाँ पे किराए दे के बैठता है? किराया देकर बैठता है, मेरा लड़का है ना। अच्छा। वो ऊपर काम करता, जोगीवाड़ा। जोगीवाड़ा में? हाँ, आधे फिर बच्चे भी इत्थे होंदे, ते फिर सब इत्थे होंदे। हाँ। आधे हुआ, जे वो किराया दराया सब की रेंट ते सही भी रहंदा। लड़का मेरा। ठीक है। ཁང་བདག་བ་ལ་དེ་ངས་རེ་ཞིག་ཁོང་ཚོའི་ཁང་གླ་སྤྲད་ནས་ཡ། ཁང་བདག་མ་ཁང་བདག་ཨ་མ་རེད་བསམ་སོང་ནི། ཐང་ཡ་ཤེས་སུ། ཨོ་ད་དེ་ཆར་པ་བབས་དེ་ཤི། ང་ཅ་ལག་ཐ་མར་ད། ད་གོ་ལོ་སྐོར་ད་འདི་ཚོ་མ་ལྷག་ཡོད་རེད་ཡ། ནི་འཁྱག་སྒམ་འདི་གཙོ་བོ་རེད་ད། འཁྱག་སྒམ་དང་སི་ལིན་ཌར་ཨོར་ག་ངའི་བུ་རོགས་པ་གཉིས། ཁོ་གཉིས་ལས་སྙིང་རྗེ་ཅ་ལག་འདི་ཚོ་ར། ཨ་ནི་ཁོ་གཉིས་འགྲོ་ས་ཡང་རྗེས་ལུས་དེ་འགྲོ་ར། ཐུགས་རྗེ་གནང་ཁྱེད་གཉིས་ཅག་ལྷོད་ལྷོད་ཅིག་བསྡད་ར་མ་ཟེར་ཁོ་ཚོ་ཡང་ཕར་འགྲོ་ད། ད་ཐ་མ་དེ་བར་ཟེར། ད་དེ་རྗེས་ང་ནང་འགྲོ་ཅ་ལག་འདི་ཚོ་བཟོས། ཁ་ལག་རོ་ཞིག་ཟ་བ་སོང་ས། ཆར་པ་བབས་དེ་ཤི། ཨ་ཡ། སིབ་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 བབས་གི་རེད། ད་རང་ཕྱི་ལོགས་ལ་ཁ་ལག་ཞིག་ཟ་བ་འགྲོ་ཡིན་པ་ཤི་རེ་ཞིག་བཏང་ག་ད་མིག་ལྟ་དང་གཉིད་སྐོར་རེ་ཤི་ཐང་ཆད་ནས་ཡ། གཟུགས་པོ་ཚང་མ་ཡ་རྐང་པ་ཡ་འདི་བསྐུམ་འོ་ད་ཡ། ཆ་ཡ་ཤི་རེ་ཤི། ཨ་ཡ་ད་ཁ་ལག་གང་ཙམ་ཞིག་ཚར་སོང་། ཨ་ནི་ད་འདི་ཅ་ལག་འདི་ཚོ་སེ་ཊིང་བྱེད་དགོས་ཡོད་ཡ། ཨ་ནི་ཅ་ལག་ད་མང་ཆེ་དབོར་ཚར། ད་གོ་ལོ་ཏིས་ཅིག་ལྷག་ཡོད་ཕ་ཁང་པ་འདི་ན་ཡ། ཨ་སེང་ཁང་པ་འདི་རྩིས་སྤྲད་འདུག་ཞེས་ཨ་ནི། འདི་ཁང་པ་འདི་ཏིས་ཆུང་དྲགས་ཤག་ཡིན་ནའི་འགྲིག་གི་རེད་ད་ར། མི་གཅིག་ཆེད་དུ་ལ་ཁ་འབྱོར་མ་རེད། འཁྱག་སྒམ་འདི་ང་ཕལ་ཆེར་སྦལ་ཀོ་ནི་ལ་ཕྱི་ལོགས་དེར་བཞག་དགོས་མེད་ན་བསམ་གི་འདུག་ཡ། ད་ཡི་བྱས་ཡིན། ཨ་ནི་རུམ་ཊུར་དང་འདི་ཚོ་ཁང་པ་དེ་ཡང་བརྙན་ཐུང་གཞན་པ་ཅིག་ནང་ལོགས་ལ་སྟོན་དགོས། ཐང་ད་ཐང་སྡུག་ཅག་པའི་ཆེ་ཞིག་ཐང་ཡོད་ཆེ་ཞིག་ང་ཡ། ཨ་ནི་རང་ཚོའི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་པའི་རེ་བ་ཡོད། ད་ནི་ཆར་པ་རྒྱག་དེ་ཆར་པ་ཡོད་རྒྱག་དེ་ཤི། སྐྱིད་པོ་འགྲོ་ཞིག་འདུག་ད་ནང་དུ་ཡོད་གྲང་མོ་ཡང་མི་འདུག་ཡང་ག་ལ་ནི་ཉི་མ་ཡག་པོ་དཔེ་ཕོག་གི་འདུག་ཞོགས་ཀས་ནས་ཕྱིན་ནས་དགོང་དག་ཆུ་ཚོད་5་བར་དུ་ལ་ཡ་ད་ཉི་མ་མ་རུབ་བར་དུ་ལ། ག་རེ་ཟ། འདི་ད། ཉི་མ་དུ་འཆར་གི་འདུག་འདི། ད་དྲག་པ་དྲག་པ་བསྡད་དེ་ཡང་ད། ཚང་མ་ཚ་ཡི་ར་ཁྲུས་ཤིག་རྒྱག་ནི་ཉལ་འོ་བསམ་སི་ལྷོད་ལྷོད་བྱེད་ནི་སྐྱིད་པོ་བྱེད་ནི་ཡ། ཁ་ལག་ནི་བཟོ་ཡ་མི་འདུག་ར་ག་ན་ན། ཐབ་རྩི་ཚོ་གར་རྒྱུ་ཡིན་པ་ནི། བཟོས་དེ་ན་ད་ཐང་ཡོད་ཆེ་ཞེས་ཤི་ནི་ང་ཕ་ཁང་དུ་ལས་ཟ་ག་འགྲོ་ཡིན་པ། ཡ་ཡ་ནི་ཚང་མ་ལ་བརྙན་ཐུང་སྤྲོ་བོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་གོ། ཚེ་རིང་། Good night.